ཁོང་རྣམས་ནི་བཙན་བྱོལ་དུ་བྲོས་བྱོལ་སྐབས་ཀྱི་མི་ཐོག་དང་པོའི་གྲས་ཀྱི་མི་རབས་རྒན་པ་རྣམས་ཡིན། Or coerced into joining the ranks of the rebels, are now surrendering their arms. དེ་ཡང་ཕྱི་ལོ་1959ལོར་རྒྱ་ནག་དམར་པོའི་གཞུང་གིས་བོད་ས་བཙན་འཛུལ་བྱས་པའི་རྐྱེན་གྱིས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་བསྟན་སྲིད་མི་རིགས་ཀྱི་བདེ་དོན་རང་དབང་སླར་གསོའི་ཆེད། རྒྱ་གར་འཕགས་པའི་ཡུལ་དུ་བྲོས་བྱོལ་གྱིས། བཙན་བྱོལ་དུ་བོད་མིའི་འཚོ་བ་བསྐྱར་སྐྲུན་གནང་ཡོད་པ་དང་། དེའི་སྐབས་མགོན་པོ་མཆོག་གིས་དབུ་ཁྲིད་པའི་མི་རབས་རྒན་པ་རྣམ་པའི་སྐུ་དྲིན་ལས། ད་ལྟའི་བཙན་བྱོལ་བོད་མིའི་སྤྱི་ཚོགས་འདི་བཞིན་གཞན་དང་མ་འདྲ་བ་ཞིག་ཆགས་ཡོད། ང་1962ལ་རྒྱ་གར་སླེབས་སོང་། ལུང་པ་སྟོད་མངའ་རིས་ནས། མངའ་རིས་གངས་རིན་པོ་ཆེ་ཟེར་གྱི་ཡོད་རེད། གངས་རིན་པོ་ཆེ་རྒྱབ་ལོགས་དེ་ནས་གཞུང་པ། གཞུང་པ། འོ་དེ་ནས་ཡིན། 62ལ་རྒྱ་གར་སླེབས་སོང་། ཨ་ནི་ང་ཚོ་དེ་1959ལ་བོད་ས་ཕྱོགས་ནས་དེ་ནས་ང་ཚོ་འབྲུག་པའི་ལུང་པ་ལ་སྤོས་ཡོང་། འབྲུག་ཡུལ་ཐག་ཉེ་པོ་རེད། ང་ཚོ་ནས་འབྲུག་པའི་ལུང་པ་ལ། འབྲུག་པའི་ལུང་པ་ལ་དབྱར་ལོ་གཅིག་བསྡད་པ་ཡིན་ང་ཚོ། དེ་ནས་འབྲུག་པས་ད་ཁྱེད་རང་ཚོ་ཨ་ནི་ཡང་མིན་ན་བོད་ལ་ཕར་འགྲོ་དགོས་རེད། ཡང་མིན་ན་རྒྱ་གར་ལ་མར་འགྲོ་དགོས་རེད། དེ་གདམ་ག་བྱེད་ཟེར། ཨ་ནི་ང་ཚོ་རྒྱ་གར་ལ་མར་ཡོང་། 1960ནང་ལ་ང་ཚོ་མོན་རྟ་དབང་ལ་རྒྱ་གར་ལ། དེ་ནས་ཨ་ནི་ང་ཚོ་62བར་དུ་རྟ་དབང་སྐྱབས་བཅོལ་ལ་ད་ལྟ་ང་ཚོ་དེ་བས་ལམ་ལས་བྱུང་སྟེ་ད་མོ་ཊ་ནང་ག་བཟོས་ནས། དེ་དུས་མུ་སི་མ་རི་ནས་ཡར་བོད་པ་མང་པོ་མང་ངེས་འབྲོང་ཚོ་ཡར་ཐོན་པའི་སྒང་དུ་རེད་ཤག་ཨ་ནི་ང་ཚོ་འབྲུག་པའི་ལུང་པར་བསྡད་ཙང་མུ་སི་མ་རི་སླེབས་ཡོད་མ་རེད། འོ་དེ་62ལ་ཨ་ནི་དམག་བྱུང་རེད་བ། རྒྱ་མིས་དམག་བརྒྱབ་དུས་ཨ་ནི་ང་ཚོ་བྲོས་ཡོང་བ་རེད། ད་མར་རྒྱ་སྟེང་ལ་མར་བྲོས་ཡོང་། གོ་ཧ་ཊི་ཟེར་དེ་སླེབས་དུས་ང་ལ་ཨ་ནི་ཁྱེད་རང་ཚོ་དམག་མིར་འགྲོ་མཁན་ཡོད་ན་ཟླ་བ་གཉིས། ཟླ་བ་གཉིས་གསུམ་ཅིག་སློབ་སྦྱོང་བྱས། ཨ་ནི་ཁྱེད་རང་ཚོ་ལ་གོ་ལག་ཆ་དང་དེ་ཚོ་ཆ་ཚང་རག་གི་རེད། ཨ་ནི་ཁྱེད་རང་ཚོ་བོད་ལ་འགྲོ་ཡ་རག་གི་རེད་ཟེར། ཨ་ནི་དེ་ང་ཚོ་བོད་དེ་ནས་གོ་ཧ་ཊི་ཟེར་དེ་ནས་དམག་ད་ལྟ་ཀྲུ་ཀྲུ་དམག་སྒར་ཡོད་རེད་བ། ད་མཁྱེན་གྱི་རེད་བ། འོ་དེ་ན་ང་ཚོ་62ནང་ལ་དམག་མི་ལ་འཛུལ་རེད། ནང་ལ་དང་པོ་ཀུ་ལུ་དེ་རྒྱུགས་ཡིན། དེ་ནས་བཟོ་གྲྭ་ལ་འགྲོ་ཡིན། བཟོ་གྲྭ་ཌལ་ཧོ་སི་དེ་ཚོ་བཟོ་གྲྭ་ཐོག་མ་རེད། Tibetan Handicraft Centers ཡོད་རེད། འོ་དེའི་ནང་ལ་ལོ་མང་པོ་གདན་བཏགས། ད་གདན་བཏགས་ན་དཀའ་ལས་མང་པོ་ཡོད་རེད། གདན་བཏགས་ཡོད་ལ་བོད་མ་ཟིག་གི་ཨ་ནི་ལས་རྩལ་ཡོད་རེད། ང་ཚོ་གཞུང་གི་རེད། ནང་སྲིད་ཁོངས་ཀྱི་གཞུང་གི་ཨ་ནི་ལས་རྩལ་དང་དེ་འདྲ་བྱས་ནས་དཀའ་ལས་འདུག་དགུན་ཁ་ཟླ་བ་གསུམ་གསུམ་ཆུ་ཊི་ཡོད་རེད། དེ་ཆུ་ཊི་ཡོད་དུས་ང་ལ་སོ་ཊར་བཙོང་མཁན་དེ་འདྲ་མི་ལག་ལ་འགྲོ་ཡོད། འོ་དེ་ཚོ་གཡོག་པོ་འདྲ་ལ་འགྲོ། ཟླ་བ་གསུམ་ཡང་ཡར་ལོག་འོ་དེ་འདྲ་བྱས་ནས་དེ། དེ་ནས་བྱས་ནས་དེ་པེ་ཤ་ཡོང་སྒོ་ཞེ་དྲག་ཡོད་མ་རེད། དཔེ་མ་སྲིད་དཀའ་ལས་ཁག་པོ་ཡོད་རེད། དེ་འདྲ་སོང་ཙང་དེ་ནས་དེ་ལ་ཡོང་ཡིན་ག་ས། རྡ་རམ་ས་ལ་ཡོང་ཡིན། རྡ་རམ་ས་ལ་ཡོང་ནས་རྣམ་རྒྱལ་གྲྭ་ཚང་ལ་བསྡད། བ་ལང་གི་གཡོག་པོ་བྱུང་། བ་ལང་མང་པོ་ཡོད་དུས་བ་ཕྱུགས་ལས་ཀ་བྱས། ཨ་ནི་ཕོ་བྲང་ནང་དུ་རྒྱལ་བ་རིན་པོ་ཆེ་ཆབ་ཞུ་ཕུལ་ཡས་དང་འོ་དེ་ཚོ་འགྲོ་ལས་ཀ་འགྲོ་བྱས། བ་ཕྱུགས་འཚོས་ནས་ལོ་འགའ་རང་ཅིག་བསྡད་ཡིན། ད་དེ་ནས་འཚོ་གྱི་འདུག་ག་དེ་ནས་ཡང་ང་ཅིག་སོ་སོ་འགྲོ་སྙིང་འདོད་ནས་ཡང་འགྲོ་དགོས་བསམ་ས་ཅིག་བསྡད་སྙིང་འདོད་ནས་བསྡད་དགོས་བསམ་པ་དེ་འདྲ་ཅིག་ཐག་ཆོད། ཡང་མིས་ཕུད་པ་འདྲ་བོ་དང་ཁྱོད་ཡོང་གི་མ་རེད། ཁྱོད་འཇོན་གི་མ་རེད། དེ་ཅི་ནས་འདུག་ཟེར་དེ་འདྲ་ལས་ཚོད་མེད། ཡིན་ནའང་ཡང་ང་བདེ་དོན་ལ་ཕྱིན། བདེ་དོན་ལས་ཁུངས་ཕྱིན། ཐོག་མར་རྒྱ་གར་བཙན་བྱོལ་དུ་ངོ་ཤེས་གནམ་ས་གཉིས་ལས་མེད་ཀྱང་། བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། སྐད་ཡིག་བཅས་མི་ཉམས་རྒྱུན་འཛིན་དང་གཞིས་ཆགས་གསར་འཛུགས་མཚོན་པའི་སྤྱི་ཚོགས་ཀྱི་དགོས་མཁོར་གཞིགས་ཏེ། མི་རབས་རྒན་པ་རྣམ་པས་གཞུང་ཞབས་དང་དྭང་ཞབས། གྲྭ་བཙུན། སོ་ནམ་ཞིང་ལས། སློབ་གྲྭའི་དགེ་ལས། ལམ་བཟོར་ཞུགས་པ་སོགས་ཆེད་ལས་འདྲ་མིན་ནང་ཞུགས་ཏེ། བཙན་བྱོལ་དུ་བོད་བསྟན་སྲིད་ཀྱི་དོན་དུ་ཞབས་ཞུ་ཧུར་བསྐྱེད་གནང་ཡོད། བཙན་བྱོལ་བོད་མིའི་འདུས་སྡོད་ས་གནས་ཁག་ཏུ། བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་སུ། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བྱམས་པ་གླིང་རྒན་གསོ་ཁང་འདི་ནི། བོད་མི་རྒན་རབས་མང་བའི་གྲས་ཤིག་ཡིན་པ་མ་ཟད། ཀུན་གྱིས་དགའ་མོས་བྱེད་པའི་བཞུགས་གནས་ཤིག་རེད་འདུག། མེད་ཁྱོན་ནས་དེ་མེད་ན་དེ་ནི་མི་ཞབས་དེ་ག་དེ་ཨ་ནི་སོ་སོས་ག་ནི་བས་ཅིག་དེ་བྱེད་དགོས་བྱུང་ན། ཨ་ལ་ནད་གཡོག་ཟེར་བྱུང་ན་ནད་གཡོག་ལ་སྒོར་མོ་ཉུང་ཤོས་ཁྲི་ཡོད་ལ་ནི་བས་ནད་གཡོག་རག་གི་མ་རེད། ཨ་ནི་དེ་འདྲ་སུས་གོ་སྒྲིག་བྱེད་ཐུབ་ཀྱི་རེད། ཟ་ཡ་འཐུང་ཡ་སྨན་བཅོས་གང་དག་དེ་ཡ་ནི་བས་མེད། ཁྱོན་ནས་ཟ་ཡ་འཐུང་ཡ་ནང་ན་ཁོ་རང་ཅིག་ཐ་ན་ཆམ་པ་ཅིག་མ་བརྒྱབ་ན་སྨན་འདི་སྨན་ཁང་ཁྲིད་དེ་སྨན་ནང་སུ་གཉིས་ད་ལྟ་བཙུགས་བཞག་ཡོད་རེད། ཨ་ནི་འདི་བདེ་ལེགས་སྨན་ཁང་ཁའི་ཁྲིད་དེ་ལ་ཡོད་རེད། ཁྱོན་ནས་བས་མཐུན་རྐྱེན་ད་བས་འཛོམས་ཐག་ཆོད་རེད་ད་ལ། འདི་ཡག་པོ་རག་འདུག་བ། ཁ་ལག་ནི་ཡག་ཐག་ཆོད་རེད། དེ་ནང་བཞིན་གྱི་ད་གཡས་གཡོན་དུ་བ་དུ་ཕྱི་རྒྱལ་ནས་ཡོང་དགོས་ན་མི་རྒྱལ་བ་རིན་པོ་ཆེ་དེ་ཞུ་དགོས་རེད་བ། མཇལ་ཁ་ཞུ་གར་འགྲོ་ཡོང་། ཨ་ནི་ཡང་རྒན་འཁོགས་དེ་ཚོ་ལ་འགྱེད་འདྲ་རྒྱབ། དེ་འདྲ་ལྟ་ཐོག་ཡག་པོ་འདུག་ཡག་ཐག་ཆོད་འདུག་དེ་ལ་ཡོང་ཡ་ཡོད་མ་རེད། ད་ང་རང་ཚོ་རི་བོ་ཅིག་རེད་བ། ཊི་བེ་ཊན་རི་བོ་ཅིག་ཟེར་འདུག་རི་བོ་ཅིག་ཟེར་འདུག་མི་ལ་སྐྱབས་བཅོལ་ནས། འདི་རྒྱ་གར་གཞུང་གིས་ཨ་ནི་སྙིང་རྗེ་ལྟ་ནས་བཞག་བཞག་སྐྱོར་རེད་མ་གཏོགས། དེ་ལ་དམིགས་བསལ་འགྱེད་ཕོགས་རྒྱག་མཁན་དང་དེ་འདྲ་བའི་མཐུན་རྐྱེན་བཀོག་ཡས་དང་དེ་འདྲ་ག་ཡ་ཡོད་མ་རེད། དེ་ལ་པར་ཡག་ཐག་ཆོད་འདུག་རྒྱལ་བའི་ཕོ་བྲང་དང་འདབས་འབྲེལ་ཡོད་པའི་ལྷ་རྒྱལ་རིར་རྟེན་གཞི་བྱས་པའི་བྱམས་པ་གླིང་རྒན་གསོ་ཁང་ནི། ཕྱི་ལོ་1991ལོར་གསར་འཛུགས་གནང་བ་ཞིག་ཡིན་པ་དང་། བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཁྱབ་ཁོངས་སུ་ཚུད་འདུག 1987ནང་ལོགས་ལ། 87སྐབས་སུ་ཨ་ནི་ད་ལྟ་རྒན་གསོ་ཁང་རྒྱག་སའི་ས་ཆ་དེ་དགའ་ལྡན་ཕོ་བྲང་ནས་འདུག་སེ་མར་གནང་། ཨ་ནི་གནང་བ་གཞིར་བཟུང་ནང་སྲིད་ལས་ཁུངས་ནས་ཨ་ནི་རྒན་གསོ་ཁང་རྒྱག་ཡས་ཀྱི་རོགས་དངུལ་འདུག་སེ་བྱས་ནས་ཐབས་ཤེས་གནང་བཞག་རོགས་དངུལ་ཐབས་ཤེས་གནང་བ་གཞིར་བཟུང་འདིའི་སྐབས་སུ་ད་ལྟ་རྒན་གསོ་ཁང་གསར་རྒྱག་ཞུ་ཡས་ཀྱི་རོགས་རམ་གནང་མཁན་ཨ་ནི་ད་སྦྱིན་བདག་ཆེ་གྲས་ཁག་ནས་ཨ་ནི་ཆེ་ད་ལྟ་European Economic Community ནས་འཇར་མ་ནི་དང་ཨ་ནི་ཨ་མ་ཝེ་གར་German Aid to Tibetan ཁོང་རྣམ་པ་གཉིས་ཐུན་མོང་ནས་ཨ་ནི་ད་ལྟ་ཁང་པ་དང་པོ་དེ་ཨ་ནི་རྒན་འཁོགས་ཤོང་ཚད་75ཅེས་པ་གཅིག་འདུག་སེ་བྱས་ནས་1989ལོ་ལ་འགོ་བཙུགས་ནས་91ལོ་ལ་འདུག་སེ་བྱས་ནས་ལེགས་གྲུབ་ཟིན་འདུག་ལེགས་གྲུབ་ཟིན་པ་གཞིར་བཟུང་ཨ་ནི་ད་ལྟ་དགའ་ལྡན་ཕོ་བྲང་ལ་ཡ་གོང་ས་མཆོག་ལ་སྙན་སེང་ཞུས་ནས་ད་རྒན་གསོ་ཁང་གསར་རྒྱག་ཞུ་ཡས་ཀྱི་ལས་གཞི་དེ་ཨ་ནི་གྲུབ་སོང་བྱས་ནས་ཞུས་དུས་འདིའི་མཉམ་དུ་ད་ལྟ་རྒན་གསོ་ཁང་རྡ་ས་བྱམས་པ་གླིང་རྒན་གསོ་ཁང་ལ་ནི་བྱམས་པ་གླིང་ལ་དེ་མཚན་དེ་ཨ་ནི་འདུག་སེ་བྱས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདུག་སེ་གནང་བསྡད་པ་ཅིག་རེད་ཤག་འདིའི་མཉམ་དུ་ལ་འདིའི་སྐབས་སུ་ད་ལྟ་1991སྤྱི་ཟླ་4པའི་ཨ་ནི་ཚེས་25ཉིན་ལ་ཨ་ནི་ཁང་པ་དང་པོ་དེ་འདུག་སེ་བྱས་ནས་དབུ་འབྱེད་གནང་ཤག་ད་ལྟ་དབུ་འབྱེད་གནང་མཁན་དེ་ད་ལྟ་ཀང་ར་གི་ཌི་སི་ཤི་རི་སུ་ཏིབ་ཏོ་རོའི་ལབ་ཞིག་འདུག་ཁོ་རང་གིས་འདུག་སེ་བྱས་ནས་དབུ་འབྱེད་གནང་བསྡད་ཤག་སྒྲིག་འཛུགས་གཞན་ནང་ལྟར་བྱམས་པ་གླིང་རྒན་གསོ་ཁང་ནང་དུའང་ཉིན་རེའི་བྱེད་སྒོ་འདྲ་མིན་འདུག་ལ། ལྷག་པར་དུ་བོད་ཀྱི་གསོ་རིག་སྨན་པ་དང་ཕྱི་ལུགས་སྨན་པས་བདུན་རེའི་འཆར་ཅན་བགྲེས་པོ་ཁོང་རྣམས་ཀྱི་གཟུགས་གཞི་བརྟག་དཔྱད་ཀྱང་གནང་གི་འདུག་ད་ད་ལྟའི་ཆ་ལ་ཡ་བྱམས་པ་གླིང་རྒན་གསོ་ཁང་ལ་རྒན་འཁོགས་95བྱས། ཨ་ནི་ད་སྤོ་བོ་ལ་ཡ་59བྱས། རྨོ་མོ་ལ་ཡ་36། འདིའི་ནང་ནས་ཡ་ད་ང་ཚོའི་རྒན་ལགས་སྐུ་ཞབས་10བྱས། ཨ་ནི་ཆོས་རྒྱལ་ཡ་ད་ཨ་ནེ་ལགས་དགུ། ད་དེ་ད་ག་འདི་ག་ཚོ་ཡིན་95ཡོད། དེ་ཡང་ད་ང་ཚོ་ནས་ལོ་100་ཆེ་ཆུང་གཅིག་ཡོད། རྨོ་མོ་གཡུ་སྒྲོན་དཔལ་མོ་ལོ་100་ཆེ་ཆུང་གཅིག་བྱས། ཨ་ནི་ལོ་90ནས་100བར་ཡ་17འདུག་ཆགས་བསྡད་འདུག 17ནས་13ཆགས་བསྡད་འདུག་ཨ་ནི་ད་ཤུགས་ཆེ་འདྲ་བོ་དེ་80ནས་90བར་རེད། 77བྱས། ཨ་ནི་ད་ལོ་ཆུང་བ་འདྲ་བོ་ཅིག་བཞི་ཙམ་ཡོད། ད་དེ་ནང་དེ་ཚོ་མང་ཆེ་ཅིག་སེམས་པ་ཐང་ཐང་མེད་རྒྱུ་ད་པེ་ར་ལའིས། འོ་དེ་འདྲས་བྱས། ཁྱོན་བསྡོམས་ང་ཚོ་དེ་བྱམས་པ་གླིང་རྒན་གསོ་ཁང་ལ་ཡ་95ཡོད་ཟེར་ཞུ་ཡ་ཡིན། སྤྱིར་བཏང་དེ་ལ་ད་ནང་སྲིད་ཡང་ད་ཁྱབ་ཁོངས་ཆགས་བསྡད་དུས་ག་ནས་དེ་ལ་ཡང་མང་ལྟ་རྟོག་བྱེད་མཁན་ཚང་མ་ནང་སྲིད་འགན་འཁྱེར་དུས་གོ་རེད། སྤྱིར་བཏང་ད་ང་ཚོ་གི་ད་ལོ་གཅིག་གི་རྒྱུན་གྲོན་ད་ཞལ་ལག་རེད། ད་ག་ནས་སྨན་གྲོན་རེད། རླངས་རྫས་རེད། ད་ག་ནས་ཀྱི་སྣུམ་རིན་རེད། རླུང་བུ་ད་མོ་ཊ་བཟོ་བཅོས་རེད། ད་མང་པོ་ཚང་མ་ནང་སྲིད་ཀྱི་འདུག་ཟེར་ནས་ལོ་གཅིག་ང་ཚོ་ལ་ཡ་རྒྱུན་གྲོན་དེ་འདི་ནས་ཞིང་ང་ཚོ་འགྲོ་དགོས་གོ་རེད། སྤྱིར་བཏང་ཁ་ལག་ཏུ་ཆ་བཞག་ན་ཁ་ལག་ཏུ་ད་མེད་ཁོ་ར། མ་བྱན་ང་ཚོ་ཆ་བཞག་ན་ལས་བྱེད་13་ཡོད་བྱམས་པ་གླིང་རྒན་གསོ་ཁང་ལ་ཡ། ཨ་ནི་མ་བྱན་གསུམ་ཡོད་ན་དངོས་གནས་ཁོ་ར་ཁ་ལག་རྦད་ཁོ་ར་ཡ་ཐག་ཆོད་བཟོ་གི་ཡོད། ཁ་ལག་རྦད་རྒན་འཁོགས་ལ་ཡ་གང་གཟབ་གཟབ་གང་ཡག་ཡག་ཨ་ནི་ཚ་པོ་ཚ་རྐྱང་རྙིང་པ་རྒྱུན་ནས་མེད་པ་བྱས། དགོང་དག་ཅིག་ཁ་ལག་ཆ་བཞག་ནས་ཐུག་པ་རྒན་གསོ་ཁང་རང་ལ་བཟོས་བྱས། ཨ་ནི་ཕྱི་ལོགས་ཉོ་དགོས་མ་རེད། ཐུག་པ་ད་ག་རང་ཁོ་རང་ཚོ་མེ་ཤིན་ནང་བཟོས་བྱས་ཚ་པོ་ཚ་པོ་ནས་ཁོང་ཚོ་རྒན་འཁོགས་ལ་ཡ་གཏང་དགོས་རེད་འདི་ཞུ་ཡ་ཡིན། ཨ་ནི་སྤྱིར་བཏང་ལས་བྱེད་13་ནང་གཅིག་འགན་འཛིན་ཆགས་བསྡད་ཡོད་རེད། གཉིས་པ་དེ་ལ་གཅིག་གཉེར་པ་བྱས། ཨ་ནི་ཁ་ལོ་བ་གཅིག་བྱས། སྨན་ཞབས་གཉིས་བྱས། ཨ་ནི་ནད་གཡོག་བཞི་བྱས། ཨ་ནི་གད་པ་གཅིག་བྱས། ཨ་ནི་མ་བྱན་གསུམ་བྱས་13་ཆགས་བསྡད་ཀྱི་ཡོད། ཨ་ནི་ད་ལྟ་ལས་བྱེད་ཚང་མ་ཨ་ནི་དཔེ་ཡག་ཐག་ཆོད་ཡོད། ཨ་ནི་ཚང་མས་རྒན་འཁོགས་ངོས་ལ་དངོས་གནས་ཁོ་རང་གིས་ཁོང་ཚོའི་གི་ལས་ཀ་ད་ནད་གཡོག་རེད་སྨན་ཞབས་རེད་དངོས་གནས་ཁོ་རང་གིས་སོ་སོ་གི་ཕ་མ་ནང་བཞིན་ཞབས་ཕྱི་ཞུ་དགོས་རེད་དེ་ལ། ཨ་ནི་ང་ག་རེ་དཀའ་ངལ་ཞིག་འཕྲད་པ་ཡིན་ན་ཆ་ཆ་ཡ་འགན་འཛིན་ཞུ། འགན་འཛིན་གྱིས་བྱེད་ཐུབ་ཡོད་ན་འགན་འཛིན་གྱིས་བྱེད། འགན་འཛིན་གྱིས་ཡང་བྱེད་མ་ཐུབ་དེ་རིང་ལམ་སང་ཐད་ཀར་ང་ཚོ་ནང་སྲིད་མ་གལ་ལ་ཡ། ཨ་ནི་མེ་ཌམ་བཀྲ་ཤིས་བདེ་སྐྱིད་ལགས་ནང་སྲིད་ཟུང་དྲུང་ཡིན་དུས་ག་ནས་བཀྲ་ཤིས་བདེ་སྐྱིད་ལགས་ཞུས། དེ་མིན་ན་ཡང་ནང་སྲིད་ཡེ་ཤེས་བསྟན་འཛིན་ལ་ཡང་ཞུས་བཞག་གི་ཡོད། ཡང་ལམ་སང་ཁོ་རང་ཚོས་ནས་དངོས་གནས་ཁོ་རང་རྒན་གསོ་ཁང་ལ་དཔེ་མི་སྲིད་ཀྱི་དོ་སྣང་ཤུགས་ཆེན་པོ་གནང་མཁན་རེད། ག་དུས་ཡིན་ནའི་ང་མར་ལས་ཁུངས་འགྲོ་བ་ནས་རྒན་གསོ་ཁང་སྐོར་ལ་སྐད་ཆ་དཔེ་ཞུ་འགྲིག་རེད། བཀྲ་ཤིས་ལགས་འདི་བ་ཕེབས་པ་སྐོར་ར་འདི་བ་ཕེབས་པ་ཡིན་ནའི་རྒན་གསོ་ཁང་འདི་བ་ལ་ཕེབས་བྱས་རྒན་འཁོགས་ཚོ་ག་འདྲས་འདུག་ག་རེ་འདུག་ཚང་མ་དཔེ་ནས་ཡག་པོ་དཔེ་ཞིབ་འཇུག་བྱས། དཔེ་མི་སྲིད་ཀྱི་དོ་སྣང་ཤུགས་ཆེན་པོ་གནང་གི་རེད་ཟེར། ནང་སྲིད་སྐུ་ངོ་དྲུང་ཆེ་རེད་དྲུང་པ་རེད་ཚང་མ་ལ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཟེར་དུ་ཞུ་ཡ་ཡིན། ད་རྒན་གསོ་ཁང་ད་10་པའི་ཉིན་མོ་ནས་ཨ་ནི་ད་རྒན་འཁོགས་ཀྱི་ད་ག་རེ་འགྲོ་སོང་རྒན་འཁོགས་དེ་གི་འགྲོ་སོང་ག་རེ་ཡིན་ནའི་ད་ནང་སྲིད་ལས་ཁུངས་ཀྱི་ཚང་མ་ཆ་ཚང་འགན་འདུག་སེ་འགན་འཁྱེར་བསྡད་ཡོད་རེད། གལ་སྲིད་སྨན་ཁང་ལ་ཉར་ནས་འབུམ་10་འགྲོ་གི་ཡོད་ནའི་འབུམ་20་འགྲོ་གི་ཡོད་ནའི་ཚང་མ་སྨན་བཅོས་འགྲོ་སོང་ཚང་མ་ནང་སྲིད་ལས་ཁུངས་ཀྱི་འདུག་སེ་ནས་འགྲོ་སོང་དོ་བདག་ནས་འགྲོ་སོང་རྐང་གཅིག་བཏང་མ་དགོས་པའི་ཐོག་ནས་ཨ་ནི་ནང་སྲིད་ལས་ཁུངས་ནས་འགན་བཞེས་བསྡད་ཡོད་རེད། ད་ག་ནང་བཞིན་ཨ་ནི་ད་ཟས་གོས་གནས་མལ་གསུམ་ཡིན་པ་བྱས། ཨ་ནི་ཟླ་བ་ལ་ཨ་ནི་ལག་དངུལ་པོ་ཀེཊ་མ་ནི་ཕུལ་ཡ། ཟླ་བ་རྟག་པར་ཨ་ནི་ལོ་གསར་ལ་ཞལ་ལག་གྲ་རྒྱས་པ་བཏང་ཡ། ཡང་གླིང་ག་དང་དེ་འདྲའི་སྐབས་ལ་ཡང་ཞལ་ལག་གྲ་རྒྱས་པ་བཏང་ཡ། ད་རྒན་འཁོགས་སོ་སོ་སོ་གི་འགྲོ་སོང་ག་རེ་ཡིན་ནའི་ཆ་ཚང་གཅིག་ད་ནམ་རྒྱུན་མི་གི་ད་འཚོ་བའི་ནང་གི་འགྲོ་སོང་ག་རེ་ཡིན་ནའི་ད་ནང་སྲིད་ལས་ཁུངས་ཀྱིས་འདུག་སེ་ནས་འགན་འཁྱེར་བསྡད་ཀྱི་ཡོད་རེད། ཨ་ནི་ད་ནང་སྲིད་ལས་ཁུངས་ལ་རྒན་གསོ་ཁང་གི་འགྲོ་སོང་བཏང་ཡ་ཡིན་ལབ་ནས་རོགས་ཚོགས་སུ་གཅིག་གིས་ད་ལྟ་དངུལ་རྡོག་གཅིག་གནང་མཁན་ཡོད་མ་རེད། ད་ད་ལྟའི་ཆ་ལ་ཡིན་ན་ད་ལྟ་བླ་མ་བཟོད་པ་རིན་པོ་ཆེ་ཡིན་ན་དངུལ་རྡོག་རྡོག་ཆོས་ཚོགས་ཀྱིས་ཡིན་ན་དངུལ་རྡོག་རྡོག་འདུག་སེ་གནང་གི་ཡོད་རེད། མ་གཞི་གཞན་དག་ཚང་མ་རྒན་འཁོགས་མི་རེ་ངོ་རེ་ལ་ང་ཚོས་ཀྱིས་སྦྱིན་བདག་ཐབས་འཚོལ་བྱས་ནས་སྦྱིན་བདག་ཐབས་འཚོལ་བྱེད་རྒྱུ་དངུལ་དེ་ང་ཚོས་ཁོང་ཚོའི་གི་རྒྱུན་གྲོན་དེ་ལ་བེད་སྤྱོད་བཏང་དགོས་རེད། ནི་རྒན་འཁོགས་སོ་སོ་སོ་ལ་རྒྱུན་གྲོན་ལ་འདུག་སེ་ནས་ཚད་གཞི་འདྲ་ཅིག་གཏན་འབེབས་བྱས། འདི་ཚོ་སྦྱིན་བདག་ལ་ཕར་ཞུས། སྦྱིན་བདག་གིས་ཁོང་ཚོའི་གི་འཚོ་སྣོན་ཡིན་པའི་ཁུལ་བྱས་ནས་འཚོ་སྣོན་དེ་ང་ཚོས་ཀྱི་ཁོང་ཚོའི་གི་རྒྱུན་གྲོན་ལ་འདུག་སེ་འགྲོ་སོང་བཏང་དགོས་རེད། ད་གལ་སྲིད་ད་འཚོ་སྣོན་གྱི་རྒྱུན་གྲོན་དེ་མ་བཏང་བ་ཡིན་ན་ཨ་ནི་ནང་སྲིད་ལས་ཁུངས་ཀྱིས་འདུག་སེ་ནས་དངུལ་ནང་སྲིད་ལས་ཁུངས་མ་དངུལ་ནས་ད་ལྟ་གནང་བསྡད་ཡོད་རེད། ཡིན་ནའི་ད་ལྟའི་ཆ་ལ་ད་ལྟ་རོགས་ཚོགས་ཀྱིས་གནང་བཞིན་པའི་དངུལ་དེ་འདང་ངེས་བཞིན་པ་ཡོད་རེད། ད་དེ་ལ་དེ་འདྲ་རེད། ད་སྤྱིར་བཏང་ད་རྒན་འཁོགས་ཐང་ཡོད་རེད་བ། ད་95་ནས་རྒན་འཁོགས་ད་36་ཙམ་ཅིག་ད་ཁ་ལག་ནད་གཡོག་གི་ཁ་ལག་སྐྱེལ་དགོས་རེད། ཁོ་ཚོ་ཁ་ལག་སྐྱེལ་རེད། ཁོ་ཚོས་ཀྱི་ཆབ་གདང་བརྗེ་ཡ་རེད། ཁང་པ་ཁོ་ཚོས་ནད་པ་ཚོའི་ཁང་པ་གཙང་མ་བཟོ་ཡ་རེད། དེའི་རྗེས་ལ་ཁོ་ཚོས་ཀྱི་ཡང་ཚང་མ་དེའི་རྗེས་ལ་དུས་ཚོད་སྟོང་པ་དེ་ལ་ཁོ་ཚོས་ཀྱི་ནད་པ་དེ་ཚོ་ཚང་མ་དུག་སློག་ཚང་མ་བཀྲུ་ཡ། ཚང་མ་དེ་ནད་གཡོག་བཞི་དེ་བྱེད་དེ་དགོས་རེད། དེ་ནང་བཞིན་རྒན་འཁོགས་ཐང་ག་འདི་ཚོ་ཞོགས་ཀས་དང་པོ་ཆུ་ཚོད་6་དང་ཕྱེད་ཀ་ནས་ཆུ་ཚོད་7་དང་ཕྱེད་ཀ་བར་དུ་ཞོགས་ཀས་དེ་ཚོགས་ཚུགས་དགོས་རེད། ཨ་ནི་དེའི་རྗེས་ལ་ནི་རྒན་འཁོགས་ཐང་ག་ཚོ་ནི་སྐོར་ར་ལ་ཕེབས་འགྲོ་རེད་ཡ། སྐོར་ར་ལ་ཕེབས། ཉིན་གུང་རྗེས་ལ་ཡང་ཆུ་ཚོད་2་པ་ནས་ཆུ་ཚོད་3་པ་བར་དུ་ཡང་ཁོ་ཚོ་ཚོགས་ཚུགས་དགོས་རེད། དེའི་རྗེས་ལ་ཆུ་ཚོད་4་པ་ལ་ཁོ་ཚོ་ཡང་ཞལ་ལག་ཞིག་བཏང་། དེའི་རྗེས་ལ་ཡང་སྐོར་ར་ཕེབས་མཁན་ནི་སྐོར་ར་ཕེབས་འགྲོ་གི་རེད། སྤྱིར་བཏང་ད་འདི་རྒན་གསོ་ཁང་ལ་ང་ཚོ་ནར་སི་གཉིས་ཡོད་རེད། ང་དང་ངེད་ཀྱི་ལས་རོགས་ནར་སི་གཉིས་ཡོད་རེད། ཨ་ནི་ཐོན་སྐྱེད་ལབ་ན་ད་ང་ཚོ་ཨེ་མར་ཇེན་སི་དེ་ཚོ་ཚང་མ་ད་རྒན་འཁོགས་ཀྱི་ད་གང་ཐུབ་ཐུབ་ཞིག་ང་ཚོ་དེ་ལ་རང་ཧེན་ཌལ་བྱེད་དགོས་རེད། ཨ་ནི་ད་ཨེ་མར་ཇེན་སི་གི་ཡང་དེ་ཛ་དྲག་ག་ད་འདི་འདྲ་ཨ་ནི་ང་ཚོ་བདེ་ལེགས་སྨན་ཁང་ཌོག་ཊར་ལ་ཨ་ནི་ང་ཚོ་འདི་ཕོན་ཐུ་རུ་ནས་ང་ཚོ་བི་ཌིའོ་ཀོལ་དང་པར་དང་དེ་འདྲ་བྱས་ནས་ཡར་བཀའ་འདྲི་ཞུ་ཞུ་བྱེད་ཀྱི་ཡོད། ཨ་ནི་ཌོག་ཊར་ལགས་ཀྱིས་ད་ཡང་མར་ཅིག་རེ་ཕར་བཏང་དགོས་ཡིན་ན་ཡང་བདེ་ལེགས་སྨན་ཁང་ལ་མར་སྐྱེལ་དགོས་ན་ཨ་ནི་དེ་ཚོ་ཚང་མ་ཌོག་ཊར་ལགས་ཀྱིས་དེ་ལམ་སྟོན་གནང་གི་རེད། དེ་ཞུ་ཚན་རེད། ཨ་ནི་ཡང་གང་ཐུབ་ཐུབ་དེ་ད་དེ་ལ་ཨེ་མར་ཇེན་སི་བེ་སི་ང་ཚོ་ད་ག་རང་བྱེད་ཀྱི་ཡོད། སྤྱིར་བཏང་ནི་རྒན་འཁོགས་ཡིན་དུས་ད་ཚང་མ་རྒན་འཁོགས་ཡིན་དུས་ཝལ་ནེ་རེ་བལ་ར། ད་གང་ནས་ང་ཚོ་ཨིན་པེ་ཤེན་རང་རེད། ང་ཚོ་ད་ནང་ལ་ང་ཚོ་གི་ཀེར་སྤྲད་དགོས་རེད། ཡིན་ནའི་ད་མཚམས་མཚམས་ཛ་དྲག་ཅིག་ཅིག་ག་ལབ་དགོས་རེད། ད་ཧོབ་ཏ་མེད་ནི་ན་ནི་ཨ་ནི་ཅིག་རྒན་འཁོགས་དེ་ནི་ག་ལབ་དགོས་རེད། ད་ སྙིང་དཀའ་ངལ་འདྲ་བོ་ཧོབ་ཏོ་མེད་དེ་ཆགས། ཨ་ནི་ང་ཚོ་གི་འདི་ཕར་སི་ཨེཌ་འདི་སྤྲད་ཚར་བ་ཡིན་ནའི་ད་དུང་ད་སེ་ཊལ་མ་ཆགས་ནས་ཨ་ནི་ཡང་མར་སྐྱེལ་དགོས་འདྲ་ཐུག་འདུག་གཞན་པ་ད་སྨན་འདི་ཚོ་ཨེ་འདྲ་ཡིན། ང་ཚོ་གཟའ་མིག་དམར་རྟག་པར་ལ་འདི་སླེབས་དགོས་རེད། ཌོག་ཊར་བདེ་ལེགས་སྨན་ཁང་ཌོག་ཊར་ཕེབས་དགོས་རེད། གཟའ་མིག་དམར་འཆར་ཅན་ལ། ཨ་ནི་སྨན་རྩིས་ཁང་འདི་ཉི་མ་20་20་བྱས་ལ་ཨ་ནི་སྨན་རྩིས་ཁང་ཨེམ་ཆི་ལགས་ཕེབས་ནས་ཉི་མ་20་20་གི་སྨན་གནང་དགོས་རེད། ཨ་ནི་ད་གཟའ་མིག་དམར་ལ་ང་ཚོ་ཚང་མ་ལ་ད་དེ་རིང་བསྟེན་དགོས་འདི་འདྲ་ཡོད་ན་སོ་སོ་ཡང་གང་མཚམས་མཚམས་ད་ཡང་སོ་སོ་བསྟེན་དགོས་ཡོད། ཌོག་ཊར་ལ་མར་མཇལ་དགོས་ཡོད་པ་ཡིན་ན་ཨ་ནི་ཁོང་ཚོ་ལ་འདི་བྱེད་ཀྱི་ཡོད། མར་བསྟེན་གྱི་ཡོད་ར། ཨ་ནི་ཡང་ད་ང་ཚོ་རྒན་གོག་ཡིན་དུས་སྐབས་སུ་ད་ནང་ལོགས་ལ་ད་བེཌ་རི་ཌེན་དང་ནང་ལོགས་ལ་ད་ཅིག་གལ་གནད་ན་ཚ་ཞུ་གི་མེད་ན་ཡང་གལ་གནད་ཀྱི་ན་ཚ་ལྷག་ལབ་རྒྱུ་དང་ལྷག་བསྡད་རྒྱུ་དེ་ཚོ་ནས་ཌོག་ཊར་ལ་ཡ་ད་དེ་ཞུ་གི་ཡོད། སྐྱབས་བཅོལ་ཞུས། ཨ་ནི་ཌོག་ཊར་ལགས་ནང་ལོགས་ལ་ཕེབས་གནང་གི་རེད། ཡང་སྨན་དེ་འདྲ་བཏང་དགོས་ན་ནི་ང་ཚོ་དེ་ལ་རང་ཚང་མ་སྨན་སོ་སོ་གིས་སྤྲད་ཀྱི་ཡོད། ག་རེ་ཡིན་ན་ད་ལྟ་ང་ཚོ་བོད་པ་བརྒྱ་བཤད་སྟོང་བཤད་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་ད་གང་ཅི་འོད་ཟེར་གྱི་ཨ་ནི་རྒན་གསོ་གཅིག་པོ་མ་རེད། བོད་མི་ཚང་མ་ཡོངས་རྫོགས་ཚང་མ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་འཚོ་བདེ་བ་ཅིག་དང་རྒྱལ་བ་རིན་པོ་ཆེ་དེ་ལ་བརྟེན་ནས་ཨ་ནི་ཕྱི་རྒྱལ་གྱི་རོགས་པ་བྱེད་ཀྱི་ཡོད་ན་རེད། ཨ་མི་རི་ཀ་བྱེད་ཀྱི་ཡོད་ན་རེད། ཁེ་ན་ཌ་བྱེད་ཀྱི་ཡོད་ན། ཕ་རན་སི་བྱེད་ཀྱི་ཡོད་ན། སྦེལ་ཇམ་བྱེད་ཀྱི་ཡོད་ན། འཇར་མ་ནི་བྱེད་ཀྱི་ཡོད་ན། ད་ག་རེ་བྱེད་ཀྱི་ཡོད་ན་འདི་རྒྱལ་བ་རིན་པོ་ཆེ་མཚན་དེ་ལ་བརྟེན་ནས་བྱུང་བ་རེད་མ་གཏོགས་གཞན་པ་ང་ཚོ་ལ་བོད་པ་ལ་འདི་བོད་པ་པད་མ་ཟེར་ཏེ་བྱང་ཆུབ་སེམས་དཔའ་དང་སྟོང་ཉིད་ལྟ་བ་དང་དེ་འདྲ་དེ་འདྲ་བྱེད་མཁན་ཡོད་མ་རེད་ད། ད་སྐྱིད་ཤོས་ཡག་ཤོས་ད་མེད་དུས་ད་མ་བཅུ་ད་ནི་མེད། སྐྱབས་མགོན་རིན་པོ་ཆེ་མཇལ་ཡོད་རེད། ཀྱང་ཆོས་ཞུ་ཡ་ཡོད་རེད། གང་ལས་མེད་ན་བསྡད་ཡོད་རེད། ད་དེ་སྐྱིད་ཤོས་དེ་རེད། མི་ཚེ་པས་དགོན་པ་མེད་དེ་ས་ཡ་མང་པོ་འགྲོ་སོང་བཏང་ནས་ནི་ས་ཕོད་ཕྱི་རྒྱལ་དུ་དེ་བ་ནས་ཡོང་གི་དེ་ཉི་མ་གཅིག་གཉིས་ཅིག་རེད། དེ་རྒྱུག་རྒྱུག་དེ་རེད། ང་ཚོ་ཨ་ནི་པས་དུས་རྒྱུན་དུ་པས་གང་ཅི་སྐྱབས་མགོན་རིན་པོ་ཆེ་ཕྱི་ལོགས་ལ་མ་ཕེབས་མ་གཏོགས་ཅིག་གཟིམ་སྒོ་ཕྱི་ལོགས་ལ་མ་ཐོན་ན་མ་གཏོགས་ཅིག་གང་ཅི་ང་ཚོ་སོ་སོས་མ་འགྲོ་ན་གནས་ཚུལ་ལོགས་ཀ་རེད་མ་གཏོགས་མཇལ་གོ་སྐབས་ཡོད་རེད། གསུང་ཆོས་ཉན་གོ་སྐབས་ཡོད་རེད། འགྲོ་སོང་སྐར་མ་5་བཏང་མ་དགོས་ཡི་གེ་བསྡད་ཆོག་ཆོག་དེ་སྐྱིད་ཤོས་དེ་རེད། ང་རང་སྒེར་ངོས་ནས་ད་དུང་རྒན་གོག་40་ཞུ་ཡོད་ར། ང་དཔེ་མི་སྲིད་ཀྱི་སེམས་པ་དང་ག་རེ་དཔེ་མི་སྲིད་སྐྱིད་པོ་འདུག་ད་བྱམས་པ་གླིང་རྒན་གསོ་ཁང་སླེབས་དུས་རྒན་གོག་ཅིག་ཡིན་དུས་ག་ནས་སོ་སོའི་ངོས་ནས་པས་ལོ་རྦད་དེ་60་ཙམ་སོ་སོ་ག་ཚོད་གཟུགས་པོ་བྱེད་ཐུབ་ཐུབ་ཅིག་ཞབས་ཕྱི་ཞུས་ན་ག་ན་སོ་སོའི་ཕ་མ་ལ་ཞབས་ཕྱི་ཞུ་ཐུབ་ཡོད་མ་རེད། བརྙན་ལམ་འདིའི་བརྒྱུད་བློས་གཏོང་ཆེན་པོས་བོད་བསྟན་སྲིད་ཀྱི་དོན་དུ་ཞབས་ཞུ་བསྒྲུབས་གནང་བའི་བོད་མི་རྒན་རབས་ཁོང་རྣམས་ལ་ཐུགས་རྗེ་ལེགས་འབུལ་དང་བཀའ་དྲིན་རྗེས་དྲན་ཞུ་རྒྱུ་ཡིན་ལ། བགྲེས་པོ་ཁོང་རྣམ་པས་སྐུ་ལས་བསྐྱོན་པའི་རྐང་རྗེས་རྣམས་མི་རབས་གསར་པ་ཚོས་ནམ་ཡང་བརྗེད་ཐབས་མེད་པའི་དམིགས་ཚད་བཟུང་ཡོད།